ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། བང་ལ་དེ་ཤི་གི་སྲིད་བློན་ཟུར་པ་དེས་ཨ་ནི་ཁོ་རང་ཚོ་གི་ད་ཁྲིམས་ཁང་གི་ཡོངས་ཁྱབ་ཀྱི་གཏན་འབེབས་ནང་ལ་མོ་རང་སྲོག་ཐོག་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གཏན་འབེབས་ཐག་གཅོད་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དང་ལྟ་བ་ཡིན་ན། ད་གནས་ཚུལ་དམིགས་བསལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་བང་ལ་དེ་ཤི་གི་སྲིད་བློན་ཟུར་པ་དེ་ཨ་ནི་སྲོག་ཐོག་གཏོང་རྒྱུ་གི་ད་ཁྲིམས་ཐག་བཅད་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་རིང་ཕྱི་ཟླ་11གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ལྟ་བང་ལ་དེ་ཤི་གི་སྲིད་བློན་ཟུར་པ་དེ་འདྲ་ཡིན་ན་སྐྱེ་དམན་རྒན་གོག་ཅིག་རེད། མོ་རང་གི་མིང་ལ་ཤེག་ཧ་ཟི་ན་ལོ་ད་ལོ་78རེད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་མོ་རང་ཨ་ནི་ཅིག་ད་ཡོངས་གྲགས་ཀྱི་ཐོག་ནས་ད་སྲོག་ཐོག་གཏོང་རྒྱུ་ཟེར་གི་རེད་བ། དེའི་ཨ་ནི་ཐག་གཅོད་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཆགས། ད་དེ་ད་ལྟ་ཐག་གཅོད་བྱེད་མཁན་དེ་སུ་རེད་ཟེར་ཙམ་པ་ད་ལྟ་བང་ལ་དེ་ཤི་ཁོ་རང་ཚོ་ནང་ལོགས་ལ་དམིགས་བསལ་གྱི་ཁྲིམས་ཁང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་ཅི་ལབ་འདུག་ཟེར་ཙམ་པ། ICTBD ལབ་འདུག་ད་དེ་མར་རིང་པོ་ཅིག་ཀློག་པ་ཡིན་ན། International Crimes འདི་ལབ་འདུག Tribunal ལབ་ནས་དེ་འདྲ་ཅིག་ལབ་འདུག་དེའི་གི་ངོས་ནས་ད་ཅི་ཟེར་དགོས་ཀྱི་མོ་རང་སྲོག་ཐོག་གཏོང་རྒྱུ་ལ་གཏན་འབེབས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་དེ་ཆགས་ཐག་གཅོད་བྱས་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། ཨ་ནི་མོ་གཅིག་པོ་མ་ཡིན་པ་མོ་དང་མཉམ་དུ་ལས་ཨ་ནི་ཅི་ཟེར་དགོས་ཀྱི་ད་ལྟ་བང་ལ་དེ་ཤི་གི་འདི་གི་ནང་སྲིད་བློན་ཆེན་ཟུར་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་དང་མཉམ་དུ་ཨ་ནི་ཅིག་འདི་ཁོ་རང་ཚོ་གི་བར་བརྒལ་གི་སྲིད་བློན་ཟུར་པ་དེ་འདྲ་ཅིག་ཡང་ཡོད་ས་རེད། ད་གང་ལྟར་དེ་འདྲ་གཉིས་དང་མཉམ་དུ་ཨ་ནི་མོ་རང་དེ་ཚོ་ཨ་ནི་ཅིག་སྲོག་ཐོག་གཏོང་རྒྱུ་གི་ཐག་གཅོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་རྒྱུ་མཚན་ག་རེ་བྱས་ནས་རེད། ཨ་ནི་མོ་རང་ད་དེ་འདྲ་གཏོང་རྒྱུ་དེ་གཙོ་བོ་ཅི་ཟེར་དགོས་ཀྱི་སྐྱོན་བརྗོད་གང་འདྲ་བྱས་ཡོད་རེད་ཟེར་རྒྱུ་རེད་བ། ད་གྱོད་གཏུག་མཁན་ཚོ་གི་ད་གྱོད་གཏུག་འོང་དུས་ཙམ་པ་ད་ཅི་ཟེར་དགོས་ཀྱི་གནས་ལུགས་རྒྱུ་མཚན་འཁུར་དགོས་ཡོད་རེད་བ། ཨེ་འདྲ་ཨེ་འདྲ་བྱས་སོང་། དེ་གི་རྒྱུ་མཚན་བརྟེན་ནས་ཨ་ནི་ཁྲིམས་ཐག་འདི་བཅད་ཀྱི་འདུག་མོ་གི་དེ་འདྲ་བྱས་པ་རྒྱུ་མཚན་བརྟེན་ནས་ཨ་ནི་མོ་རང་སྲོག་ཐོག་བཏང་གི་འདུག་ཟེར་ཡ་ཡོད་རེད་བ། གང་ལྟར་དེ་རྒྱུ་མཚན་ག་འདྲ་འདྲ་ཅིག་ལ་བརྟེན་ནས་རེད་ཟེར་དུས་ཙམ་པ་ད་གཙོ་བོ་དེ་འདྲ་ཡིན་ན། རྣམ་པ་ཚོ་གི་མཁྱེན་གསལ་ལྟར་2024ཕྱི་ཟླ་7པ་ནས་8པ་བར་དུ་ད་བང་ལ་དེ་ཤི་ནང་ལོགས་སློབ་མ་ཚོ་གི་གཙོ་བོ་བྱས་པའི་གི་ཐོག་ནས་ཡར་ལངས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་དེ་ནས་ད་གཞུང་དེ་མགོ་རྟིང་སློག་ཟེར་ན་མི་འདུག་གང་ལྟར་ད་གཞུང་ཟེར་ན་མོ་རང་ད་ཅིག་མི་ནང་བསྡད་མ་ཐུབ་པར་རྒྱ་གར་ནང་ལོགས་བྲོས་དགོས་ཐུག་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལ་མི་རེད། དེ་ཡིན་ཙང་པ་ད་མོ་རང་གི་བང་ལ་དེ་ཤི་སྲིད་དབང་བཟུང་ནས་ལོ་ངོ་15ཙམ་སོང་བ་བཤད་གི་འདུག་བ། དེ་ཡིན་ཙང་པ་ལོ་ངོ་15ཙམ་གི་རྗེས་ལ་ཨ་ནི་མོ་རང་ད་མགོ་རྟིང་སློག་མང་པོ་གཅིག་གི་ཡོངས་གྲགས་ཐོག་ནས་ཅི་བཤད་ཡོད་རེད་ཟེར་ན། མོ་རང་རྦད་དེ་སྒེར་གཅོད་རིང་ལུགས་ཀྱི་ད་སྲིད་དབང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་ནས་སྐྱོན་བརྗོད་འདྲ་མིན་མང་པོ་གི་ཨ་ནི་མོ་རང་ད་བྲོས་དགོས་ཡ་བཟོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་དེ་ནས་བཟུང་ཨ་ནི་མོ་རང་ད་ད་ལྟ་བར་དུ་ལ་རྒྱ་གར་ནང་ལོགས་ལ་ཤོར་ཤོར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་བང་ལ་དེ་ཤི་རྗེས་ལ་ཨ་ནི་ཅིག་བར་བརྒལ་གི་གཞུང་བཙུགས། ཨ་ནི་ངས་ནོར་མེད་ན་ཕལ་ཆེར་འཛམ་གླིང་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་མཁན་དེ་འདྲ་ཅིག་གི་འགོ་ཁྲིད་ནས་ད་ལྟ་གཞུང་དེ་སྟངས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པའི་ཡིན་ནའི་ཁོ་རང་གི་གཞུང་དེ་གི་སྐབས་སུ་ལས་རྒྱ་གར་ལ་ད་ནག་མོ་དེ་ཅི་ཟེར་དགོས་ཀྱི་སྲིད་བློན་ཟུར་པ་དེ་མར་རྩིས་སྤྲད་དགོས་ཀྱི་དེ་འདྲ་གི་འབོད་སྐུལ་ཟེར་ན་མི་འདུག་ཡང་ཡང་ཞུས་ཡོད་པའི་གི་གནས་ཚུལ་རེད་དེ། རྒྱ་གར་གིས་དེ་སྤྲད་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ད་ལྟ་ཨ་ནི་རྒྱ་གར་དང་བང་ལ་དེ་ཤི་གཉིས་ལ་ཡང་ཅིག་རྙོག་དྲ་ཡོང་སྲིད་གི་རེད་དང་མ་རེད་ཟེར་གྱི་དེ་ལ་གླེང་སློང་ཆེན་པོ་ཅིག་ཆགས་བསྡད་ཀྱི་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་དང་འབྲེལ་བའི་གི་ད་ད་རེས་མོ་རང་ལ་ཅི་ཟེར་གི་རེད་ཀྱི་དམིགས་བསལ་གི་སྲོག་ཐོག་གི་ཉེས་པ་བཅད་རྒྱུ་དེ་ད་རྒྱུ་མཚན་ག་རེ་འདྲ་ལ་ཐུག་འདུག་ཟེར་དུས་ཙམ་པ་ལྔ་འདྲ་ཅིག་འདུག་དང་པོ་ཅི་རེད་ཟེར་ཙམ་པ། ད་དང་པོ་དེ། ད་སྐབས་དེ་དུས་བང་ལ་དེ་ཤི་ནང་ཟིང་འཁྲུག་ཆེན་པོ་ཅིག་ལངས་འོང་དུས་ཨ་ནི་མོ་རང་ད་གཙོ་བོ་འགོ་ཁྲིད་མཁན་ཅིག་ཡིན་པའི་གི་ཆ་ནས་ཁོ་ཟིང་འཁྲུག་ལངས་ན་འདི་བཀག་ཐུབ་དགོས་ཡ་རེད་དེ། ཡིན་པ་ཡིན་ནའི་ད་དེ་བཀག་མ་ཐུབ་པ་ཨ་ནི་ཅིག་ཟིང་འཁྲུག་དེ་ད་རྦད་དེ་ཁོ་རང་ལངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་པའི་གི་གནས་ཚུལ་རེད། ད་ཟིང་འཁྲུག་དེ་འདྲ་ཡིན་ན་ད་ག་ཚོད་མ་རེད། མི་མང་པོ་བསད་རྒྱུ་གི་ཐོག་ནས་དེ་འདྲ་རེད་ནི་རེད་བ། གཉིས་པ་དེ་འདྲ་ཡིན་ན་ག་རེ་ཟེར་དུས་ཙམ་པ་མོ་རང་གིས་ཨ་ནི་ཅིག་དེ་འདྲའི་བཀག་འགོག་མ་བྱས་པ་མ་ཟད་པའི་གི་དེ་ལས་ལྡོག་སྟེ་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་ཐོག་ལ་ཨ་ནི་ཅིག་སྙིང་རྗེ་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་ད་ཕར་ལ་ཅིག་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། མོ་རང་གི་འོག་ལ་ཡོད་པའི་གི་ད་སྲིད་གཞུང་གི་དམག་མི་ཟེར་གི་རེད་བ། དེ་ཡིན་ཙམ་པ་དེའི་རང་བཞིན་ག་རེ་ཟེར་ན་འགྲོ་བ་མི་གི་རིགས་ལ་ཨ་ནི་ཅིག་དམིགས་བསལ་གི་ད་ཅི་ཟེར་གི་རེད་ཅིག་ ཁ་གཏད་བཅག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཉེས་འཛུགས་བྱས་ཡོད་པ། གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ཨ་ནི་ད་བང་ལ་དེ་ཤི་ནང་ལོགས་དེ་འདྲ་གི་ཟིང་འཁྲུག་གྲང་མོ་ཅིག་ལངས་འོང་དུས། ད་དམག་འཁྲུག་དེ་ལངས་ཟེར་ན་མི་འདུག་ཟིང་འཁྲུག་ཆེན་པོ་དེ་ལངས་ནས་ཕར་ཚུར་མི་མང་པོ་བསད་རེས་བྱེད་ཀྱི་འདུག་གང་ལྟར་གི་དེ་འདྲ་གི་ཅིག་རེད་ཡོང་དུས། ད་དེའི་མོ་རང་གི་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་ཆི་ཟེར་གི་རེད་པ་ཅིག་ད་དཀའ་ཐུབ་བྱེད་རྒྱུ་ཕར་བཞག་དེ་ལས་ལྡོག་སྟེ་ཨ་ནི་ཅིག་རྦད་དེ་དྲག་གནོན་ཤུགས་ཆེན་པོ་གཏོང་རྒྱུ། ཨ་ནི་དེ་འདྲ་གི་བྱས་པའི་གི་རྒྱུ་མཚན་ཅིག་བཤད་བསྡད་ཀྱི་འདུག་གཞན་པ་ཅི་འདྲ་དེ་འདྲ་ཡིན་ན་ཨ་ནི་ཅིག་དྲག་གནོན་དེ་འདྲ་བྱེད་དགོས་སོ་ལེ། ད་གཙོ་བོ་དེ་དམག་མི་མང་པོ་དགོས་དུས་ཨ་ནི་དམག་མི་ཧ་ལས་པ་གི་མང་པོ་འདྲེན་འཇོག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་ཤག་དེ་དང་མཉམ་དུ་མཐའ་མ་ད་གནད་འགག་ཆེ་ཤོས་ཅིག་དེ་ག་རེ་ཉེས་འཛུགས་བྱས་འདུག་ཟེར་ཙམ་པ། ད་དམག་མི་མང་པོ་འདྲེན་འཇོག་བྱས་ཡོང་དུས་ཨ་ནི་དམག་མི་དེ་ཚོ་ལ་མོ་རང་གི་བཀའ་བཏང་ནས། རྦད་དེ་ཁོ་རང་ད་མེ་མདའ་རྒྱབ་ཆོག་ཡ་དང་བསད་ཆོག་ཡ་གི་དབང་ཆ་ཆ་ཚང་ཞིག་སྤྲད་ནས་མོ་རང་གི་མར་བཀའ་བཏང་ནས། ཨ་ནི་དེའི་གི་འོག་ནས་ད་མི་མང་པོ་དེ་འདྲ་ཅིག་ཆི་ཟེར་གི་རེད་གོ་ཅིག་སློབ་ཕྲུག་མང་ཆེ་བ་དེ་སློབ་ཕྲུག་ཡིན་པ་བཤད་བསྡད་ཡོད་རེད་བ། དེ་ཚོ་མང་པོ་ཅིག་བསད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ལྟ་སྙན་ཐོ་ཐོན་རྒྱུ་ལ་བལྟ་བ་ཡིན་ན། སྐབས་དེ་དུས་མི་1400་ལྷག་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་འདུག་བ། དེ་ཡིན་ཙང་མ་ད་ལྟ་བསད་པ་དེ་རེད། དེ་རྨས་སྐྱོན་ཕོག་རྒྱུ་ནི་ཧ་ལས་པ་གི་མང་པོ། དེ་བཞིན་གི་ད་ལྟོ་གོས་དང་དེ་འདྲ་གཏོང་རྒྱུ་ཡིན་ན་ཧ་ལས་པ་གི་གྱོང་ཆེན་པོ་རག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙང་པ་ད་ད་རེས་ཀྱི་ཨ་ནི་ཅིག་མོ་རང་ཉེས་འཛུགས་དང་དེ་འདྲ་འགྲོ་བའི་ཐོག་ནས་ད་གཙོ་བོ་དཔང་རྟགས་དགོས་ཡོད་རེད། དཔང་རྟགས་དེ་འདྲ་ཡིན་ན་ད་གཙོ་བོ་ད་རེས་བང་ལ་དེ་ཤི་གི་ད་ལྟ་ཉེན་རྟོག་པ་གི་གཙོ་འཛིན་ཅིག་ཡོད་ས་རེད། དེ་གཙོ་འཛིན་ཟུར་པ་ཅིག་ཡིན་པ་བཤད་གི་འདུག Former police chief ལོ་ཡ། འདིས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དཔང་རྟགས་ར་སྤྲོད་ཀྱི་ཡིག་ཆ་དང་ད་དེ་འདྲ་མང་པོ་ཅིག་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ཅིག་ད་གནས་ཚུལ་དང་ཨ་ནི་ཅིག་དཔང་རྟགས་མང་པོ་མངོན་སུམ་དུ་ཡོད་པའི་གི་ཐོག་ནས་ཨ་ནི་མཐའ་མའི་ཐག་གཅོད་དེ་ལ་མོ་རང་ལ་སྐྱོན་ཆེན་པོ་འདི་ཚོ་བཞི་ལྔ་ཙམ་བཙུགས་ནས་ཨ་ནི་ད་མོ་རང་སྲོག་ཐོག་གཏོང་རྒྱུ་གི་ཐག་གཅོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཆ་ཡིན་པ་ཡིན་ནི་ད་ད་ལྟ་ཨ་ནི་ཅིག་མོ་རང་གི་ངོས་ནས་ཡིན་ན་དེ་ལ་ཅིག་ངོས་ལེན་མི་བྱེད་པ་དང་། དེ་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་འཁྲི་གཏུག་བྱེད་རྒྱུ་དེ་འདྲ་ཡིན་ན་རང་བཞིན་གྱི་འགལ་འཛོལ་ཅན་ཞིག་མ་གཏོགས་པའི་གནས་ལུགས་གང་ཡང་མེད་ཚུལ་གྱི་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་རྒྱ་གར་གྱི་ངོས་ནས་ཡིན་ན་ད་ལྟའི་ཆི་ཟེར་གི་རེད་གོ་ཅིག་ཁྲིམས་མཐུན་ཡིན་མིན་ལ་ད་རུང་ལྟ་རྒྱུ་བཟོ་ལྟ་འདྲ་ཅིག་སྐད་ཆ་བཤད་པ་དང་། མཉམ་དུ་ཨ་ནི་ཅིག་ཆི་ཟེར་གི་རེད། ད་ལྟ་ད་བང་ལ་དེ་ཤི་ནང་ཡིན་ན་ཟིང་འཁྲུག་ཆེན་པོ་ཅིག་འགྲོ་བཞིན་པ་མ་ཟད། ད་གནས་སྟངས་དེ་ཛ་དྲག་ཆེན་པོ་འདྲ་ཅིག་གཏན་ནས་མེད་པ་འདྲ་ཅིག་ཕྱིར་ཟེར་ཙང་2026་ཕྱི་ཟླ་2་པ་ནང་ལོགས་ཁོ་རང་ཚོ་ད་བསྐྱར་དུ་ཆི་ཟེར་གི་རེད། སྲིད་བློན་གསར་པ་དེ་ཚོ་འོས་འདེམས་རྒྱུ་གི་དེ་འདྲ་གི་བརྒྱུད་རིམ་ཅིག་སླེབས་གི་ཡོང་གི་ཡོད་ས་རེད་བ། ད་དེ་འདྲ་དང་མཉམ་དུ་ད་ལྟ་ཁོ་རང་ཚོ་ནང་ལོགས་ལ་སྲ་བརྟན་མིན་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་རྒྱུ། ལྷག་པར་དུ་ད་ད་ལྟ་གི་སྲིད་བློན་འདི་གི་ངོས་ལེན་མ་བྱས་པ་དེ་འདྲ་ཅིག་ཆགས་སོང་ན། ད་དེའི་ལ་རྒྱབ་སྐྱོར་བྱེད་དེ་ཡིན་གི་ཡང་མི་མང་པོ་ཅིག་བང་ལ་དེ་ཤི་ཡོད་དེ། དེ་ཚོ་གི་རང་བཞིན་གི་ཡང་འགལ་ཟླ་བཟོ་རྒྱུ། ནང་འཁྲུག་ལས་ནང་ཁུལ་ལས་ད་རྙོག་དྲ་ཆེན་པོ་བཟོ་རྒྱུ། ད་དེ་འདྲ་གང་ཅིག་གི་ཐོག་ནས་ད་ལྟ་བང་ལ་དེ་ཤི་ཟེར་རྒྱུ་དེ་རྒྱལ་ཁབ་དེ་ནང་ཧ་ཅང་གི་བརྟན་ལྷིང་མེད་པའི་གི་གནས་སྟངས་ཅིག་གི་འོག་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ད་རྒྱ་གར་གི་ཆབ་སྲིད་ད་རེས་བང་ལ་དེ་ཤི་གི་ཁོ་རང་ཚོ་གི་པ་དེ་ཁྲིམས་ཁང་ནས་འདི་འདྲའི་ཐག་གཅོད་བྱས་ཚར་དུས། ད་ད་ལྟ་གི་སྲིད་བློན་ཟུར་པ་དེ་མར་རྩིས་སྤྲོད་མ་བྱས་པ་ཡིན་ན། ཨ་ནི་དེ་དང་འབྲེལ་བའི་གི་ད་བང་ལ་དེ་ཤི་དང་རྒྱ་གར་གཉིས་ཀྱི་བར་དུ་དེ་ད་གནད་དོན་ཡང་ཛ་དྲག་ཅིག་འགྱུར་སྲིད་པའི་གི་དེ་འདྲའི་གི་བསམ་ཚུལ་སྟོན་མཁན་བཤད་རྒྱུ་བྱེད་མཁན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཙམ་ནས་རེད་འབྲེལ་བའི་དོན་གྱི་གི་གནས་ཚུལ་སོང་ན། ང་ཚོ་མཉམ་ད་ལྟ་ཡང་ལོག་སྐྱོང་གི་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།